དེ་ནི་ལེ་ཚན་གྱི་ནང་ནས་ད་གཙོ་བོ་སྒྲ་གི་བརྗོད་བྱ་བཞི་འདུག་བ། བཞི་གི་ནང་ནས་དེ་ནི་ང་རང་ཚོ་དཀའ་གནད་བཟོ་འདྲ་དེ། ད་Australian values ཟེར་དེ་རེད། དེ་Australian values ཟེར་ན་ད་ཨོ་སི་ཀྲེ་ལི་ཡ་གི་ད་ཅིག་ད་རིན་ཐང་བརྩི་ས། ཆ་འཇོག་བྱེད་ས་རེད་བ། ད་དེ་ཚོ་ཡིན་ཟེར་ནས་མ་ཨ་ནི་མང་པོ་ཞིག་འདུག་བ། དེ་ནས་མ་ཐུག་ཟེར་ད་དེ་རིང་ཨ་ནི་དེ་རེད། དེ་ནས་ད་equality ཟེར་དེ་དེ་རེད། ད་equal ཟེར་ན་ད་གཅིག་མཚུངས་ཟེར། དེ་ནས་equality ཟེར་དུས་ཙམ་པ་ལ་དེ་ནི་ད་གཅིག་མཚུངས་ཉིད་ཟེར་ད་ཡིན་ས་རེད་བསམ་བསམ་འདྲ་ཞིག་འདུག་ད་ཉིད་ཟེར་དེ་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་ཁ་ཤས་ང་ཚོ་རེད་བ། equality ཟེར་དེ་རེད། དེ་ནི་equality ཟེར་དུས་ཙམ་པ་ལ་of ཟེར་དུས་ཙམ་པ་ལ་དེ་ནི་འབྲེལ་སྒྲ། ག་རེ་གི་ཐོག་ནས་དེ་ནི་གཅིག་མཚུངས་རེད་ཟེར་དུས་ཙམ་པ་ལ་དེ་ནི་opportunity ཟེར་དེ་རེད། opportunity ཟེར་དེ་གོ་སྐབས་ཟེར་དེ་རེད་བ། དེ་རེད། ད་གོ་སྐབས་དེ་ནི་རག་དགོས་ཀྱི་རེད་བ། དེ་གོ་སྐབས་དེ་ད་ཁ་ཤས་ལ་ཡོད་པ་དང་ཁ་ཤས་ལ་མེད་པ་དེ་འདྲ་མ་ཡིན་པ་རེད་བ། Equality of opportunities ཟེར་དུས་ཙམ་པ་ལ་ད་གོ་སྐབས་དེ་ནི་གོ་སྐབས་ཀྱི་ཐོག་ནས་གཅིག་མཚུངས་ཟེར། གོ་སྐབས་ཀྱི་གཅིག་མཚུངས་ཉིད་ཟེར་དེ་འདི་རེད་རེད་བ། དེ་བྱས་and ཟེར་ན་དང་། དེའི་སྒང་ལ་དེ་ནི་a fair go ཟེར་གྱི་འདུག་ཨ། དེ་fair go ཟེར་དེ་དེ་ཡང་ཨོ་ཟི་ཁོ་རང་ཚོ་གི་ད་དུས་རྒྱུན་དང་སྐད་ཆ་བཤད་དེ་སྒང་ལ་བེད་སྤྱོད་བྱེད་ཚིག་འདྲ་ཅིག་རེད། ཡིན་ན་ཡང་ད་ཨ་ནི་དྲང་པོ་བྱེད་དགོས་རེད་ཟེར་དེ་རེད་བ། Fair go ཟེར་དེ་དེ་རེད། འདུག་སེ་བྱས། ད་དེ་value ནང་ནས་གཅིག་འདི་equal of opportunity and a fair go ཟེར། Equality of opportunity and a fair go ཟེར་དེ་རེད་བ། འདུག་སེ་བྱས། We believe that everyone deserves a fair go ཟེར་བ། We believe ཟེར་དུས་ཙམ་པ་ལ་དེ་ནི་ང་ཚོས་ཀྱི་དེ་ནི་believe ཟེར་དུས་ཙམ་པ་ལ་ད་ཡང་དེ་རེད། ད་ཡང་ཡིད་ཆེས་ཏོག་ཙམ་ཅིག་ཡང་ཡིད་ཆེས་ཏོག་ཙམ་ཅིག་ཡིད་ཆེས་ཏོག་ཙམ་དྲག་པོ་འདྲ་ཤུགས་ཆེན་པོ་འདྲ་ཅིག་ཡིད་ཆེས་ཏོག་ཙམ་ཤུགས་ཆེན་པོ་འདྲ་ཅིག་རེད་བ། རེད་བ། ད་that everyone ཟེར་དུས་ཙམ་པ་ལ་ད་everyone ཟེར་དུས་ཙམ་པ་ལ་ད་ཚང་མ་ཟེར་གྱི་ཡོད་རེད་བ་ལ། རེད་བ། Every ཟེར་ན་ད་ཚང་མ་ཟེར། One ཟེར་ན་གཅིག་ད་ཚང་མ་གཅིག་ཟེར་དུས་ཙམ་པ་ལ་ད་གང་ཟག་སུ་དང་སུ་ཡིན་པ་ཡིན་ན་ཡང་རེད་བ། ཚང་མ་ལ་deserves ཟེར་ཙམ་པ་ཚང་མ་ལ་ཡང་ཨ་ནི་རག་དགོས་ཀྱི་ཡོད་རེད་ཟེར་གྱི་རེད་བ། ཁོ་གཅིག་པུ་རག་པ་མ་ཡིན་པ་ཚང་མ་ལ་རག་དགོས་ཀྱི་ཡོད་རེད་ཟེར་བ། ད་རག་དགོས་ཀྱི་ཡོད་རེད་ཟེར་ན་འགྲིག་ས་རེད་བ། སྤྱིར་བཏང་deserve ཟེར་ཚིག་དེ་ཇི་མ་ཇི་བཞིན་དེ་ད་ཕལ་ཆེར་རག་དགོས་ཀྱི་ཡོད་ཟེར་དེ་ཡིན་མ་རེད། ད་དུས་ཚོད་a fair go ཟེར་དུས་a fair go ཟེར་དུས་ཙམ་པ་ལ་ཨ་ནི་ཅིག་དྲང་པོའི་གི་ཐོག་ནས་རེད་བ། ཨ་ནི་དེ་བྱེད་དགོས་ཀྱི་རེད། ཚང་མ་ལ་ཨ་ནི་དེ་དགོས་ཀྱི་རེད་ཟེར་དེ་རེད་བ། དེ་འདྲའི་ཐོག་ནས་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད། ང་ཚོ་ཨོ་སི་ཀྲེ་ལི་ཡ་རེད། And people should not be limited ཟེར་ཙང་དེ་འདྲ་and དང་and people ཟེར་དུས་ཙམ་པ་ལ་ད་མི་མང་མི་དེ་ཚོ། Should ཟེར་ན་ད་དགོས་ཀྱི་ཡོད་པ། Should not ཟེར་ན་ད་དགོས་ཀྱི་མེད་པ་རེད་བ། Should not be limited ཟེར་དུས་ཙམ་པ་ལ་དེ་ནི་གཅིག་ཨ་ནི་ཁ་ཤས་ལ་ཡང་ད་limited ཟེར་དུས་ཙམ་པ་ལ་ཡང་དེ་ག་མ་གཏོགས་དེ་ག་ཁ་ལ་མཚན་འཇོག་བྱེད་ས་འགྲོ་གི་རེད་བ། རེད་བ། By any kind of class distinction ཟེར་གྱི་འདུག་བ། ད་དེ་ནི་limited ཟེར་དུས་ཙམ་པ་ལ་གོ་སྐབས་འདྲ་བོ་ཅིག་སྤྲད་པ་ཡིན་པ་ཡིན་ན་གོ་སྐབས་ཉུང་ཉུང་འདྲ་བོ་ཅིག་སྤྲད་ཡ་བརྗོད་པ་ཡ། རེད་བ། དེ་འདྲ་མ་ཡིན་པ་རེད་བ། དེ་ཡང་ད། ཨ་ནི་དེ་ཡང་ད་དེ་གཞི་དེ་འདི་རེད་ད། By any kind of class distinction ཟེར་གྱི་ཡོད་རེད། ད་དེ་ཡང་limited བྱས་ཏེ་དེ་ཡང་ཟེར་བ། By ཟེར་དུས་ཙམ་པ་ལ་ད་བྱས་ཏེ་དེ་any kind of class distinction ཟེར་གྱི་ཡོད་རེད། ད་ང་ཚོ་རིགས་ཐོག་ནས་སྤྱིར་བཏང་སྤྱི་ཚོགས་ཁ་ཤས་ཀྱི་ནང་ལ་ཡང་ཨ་ནི་ཡང་རིགས་ཀྱི་ཐོག་ནས་དབྱེ་འབྱེད་བྱེད་ཡ་འདུག་བ། དེ་ཚོ་རིགས་དམའ་བ་རེད་ཟེར་སོགས། ད་ལྟ་རིགས་དམའ་བ་དེ་ཚོ་ལ་གོ་སྐབས་སྤྲད་རྒྱུ་ཡོད་མ་རེད་ཟེར་གྱི་རེད་བ། དེ་ཚོ་ག་རེ་སྤྲད་དགོས་རེད་ཟེར་གྱི་རེད་བ། ཡང་ཁ་ཤས་ཡང་བུ་མོ་ལ་ག་རེ་གོ་སྐབས་སྤྲད་ཡོད་རེད། བུ་མོ་ནང་ལ་བསྡད་རེད་བ། ནང་དྲུང་བསྡད་རེད། སློབ་སྦྱོང་བྱེད་དགོས་མ་རེད་ཟེར་སོགས་འདྲ་དེ་འདྲ་ཡོང་གི་འདུག་བ། དེ་འདྲ་སོང་ཙང་ད་ཨོ་སི་ཀྲེ་ལི་ཡ་ལ་ཡང་class ཟེར་དེ་དེ་རེད་ད། ཁོ་ཚོ་ཡང་ཁོ་ཚོ་སྤྱི་ཚོགས་དེ་ཡང་དུམ་བུ་འདྲ་བོ་བཏང་བ་ཡིན་པ་ཡིན་ན་རྦད་ཁོ་རང་ཁ་ཤས་རྦད་ཁོ་རང་ད་གཉེར་མཁན་འདྲ་བོ་བྱས་སློབ་སྦྱོང་ཡོད་དེ་ངས་བྱས་ད་གཅིག་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་དེ་ནས་ཌིས་ཊིང་ཤན་ཟེར་དུས་ཙམ་པ་དེ་ནས་དབྱེ་འབྱེད་བྱེད་དེ་ཡ་སྦྱོར་བ། རེད་བ། ད་རིགས་ཀྱི་ཐོག་ནས་ད་མི་རིགས་ཀྱི་ཐོག་ནས་ཁོང་ཚོ་དེ་ཡོད་མ་རེད་བ། ང་ཚོ་རིགས་མཐོ་བ་དང་དམའ་ཟེར་དེ་འདྲ་ཡོད་མ་རེད་དེ། ཡིན་ན་ཡང་ད་དཔལ་འབྱོར་གྱི་དེ་ནས་གནས་སྟངས་དེ་ཚོ་ཡག་མ་ཡག་སློབ་སྦྱོང་གི་གནས་སྟངས་དེ་ཚོ་ཡག་མ་ཡག་བྱས་ནས། དེ་འདྲའི་བྱས་ནས་དེ་ནས་ཏོག་ཙམ་དམའ་ས་དེ་ཚོ་ལ་ཡ་ཨ་ནི། དེ་འདྲ་ཡོང་ཆོག་གི་རེད་བ། ད་ང་ཚོའི་གི་དེ་འདྲའི་རིགས་འདི་ལ་ཨ་ནི་ཀི་ལཱས་ཌིས་ཊིང་ཤན་གི་ཐོག་ནས་ད། མི་མཐོ་དམན་གྱི་ཐོག་ནས་དེ་ནི་དབྱེ་འབྱེད་བྱས་ནས་དེ་ནི་ཁ་ཤས་ལ་ཡ་ཨ་ནི་དཔེ་དེ་ཉུང་ཉུང་མ་གཏོགས་མ་སྤྲད་ཡ་གོ་སྐབས་འོ་དེ་འདྲས་ལ་དེ་ནི་ང་ཚོ་ཡིད་ཆེས་ཡོད་མ་རེད་ཟེར་དེ་ཡང་དེ་རེད་བ། འོ་དེ་འདྲས་ལ་ཕལ་ཆེར་མགོ་ཚོས་ཀྱི་ཡོད་ཀྱི་རེད། We believe that everyone deserves, deserves ཟེར་ཚིག་དེ་ཡིན་གཅིག་མིན་གཅིག་ཚིག་མཛོད་ནང་གཟིགས་རོགས་གྱིས། ཨ་ནི་གཟིགས་ནས་ཚིག་མཛོད་དེ་ནང་ལ་ཡ། Deserve ཟེར་དེ་གི་དོན་དག་དེ་ག་རེ་རེད་ཤག་བོད་པའི་ནང་ཕབ་ན་དེ་ཅིག་གཟིགས་ཨ། ད་འདི་དེ་འདྲའི་ཆེད་དུ་ཡིན། A fair go ཟེར་དེ་རེད། And people should not be limited by any kind of class distinction ཟེར་དེ་དེ་གི་ཚིག་གྲུབ་གཅིག་ཚར་བ་རེད། ད་དེ་ནས་ཨེ་ཝི་རི་ཝན་ཟེར་ཡང་སླེབས་ཡོང་གི་འདུག་བ། ད་དེ་འདྲས་བྱས་པ་ཡིན་པ་ཡིན་ན་ཡག་པོ་ཡོད་མ་རེད། དེ་འདྲས་ང་ཚོས་ད་ང་ཚོ་དེ་འདྲས་ཡིད་ཆེས་མེད་ཟེར་གི་ཡོད་རེད་བ། འོ་ན་ང་ཚོས་གི་ད་ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ན། ད་ང་ཚོས་གི་ག་རེ་བརྩི་འཇོག་བྱེད་ཀྱི་ཡོད་རེད་ཟེར་ན། ཨེ་ཝི་རི་ཝན་ཟེར་གི་འདུག་བ། ད་ཐམས་ཅད་ཟེར་གི་ཡོད་རེད། Regardless of their background. རྒྱབ་ལྗོངས་ཀྱི་གནས་སྟངས་ག་རེ་ཡིན་ནའི་མེད་ན་ཟེར་གི་ཡོད་རེད་ར། རེད་བ། Regardless of their background ཟེར་སོང་རྒྱབ་ལྗོངས་ཀྱི་གནས་སྟངས་ག་རེ་ཡིན་པ་ཡིན་ན་ཡང་། Everyone ཟེར་ན་ཚང་མ་ལ། Is given ཟེར་དུས་ཙམ་པ་ལ་ཨ་ནི་is ཟེར་དུས་ཙམ་པ་ད་དེ་རེད་ཟེར་གི་ཡོད་རེད། ག་རེ་རེད་ཟེར་ན། given ཟེར་ན་ད་སྤྲད་ཀྱི་ཡོད་པ། ཕུལ་གྱི་ཡོད་པ་ཚང་མ་ལ་རེད་བ། An equal opportunity ཟེར་དུས་ཙམ་པ་ལ་an ཟེར་དེ་ད་ཞིག་ཟེར་གི་ཡོད་རེད་བ། ད་དེ་an ཟེར་དེ་དེ་ཨིན་ཇིའི་ཁོ་རང་འགྲོ་སྟངས་དང་བྱས་ནས་ཞིག་ཟེར་དེ་དེ་རེད། ཡིན་ནའི་ད་དེ་གི་འོག་དེ་ལ་ཡི་གེ་དེ་ཨི་ཀུ་ཝལ་ཟེར་དེ། ཡི་གེ་ཨི་ཟེར་དེ་དེ་ནས་འགོ་བཙུགས་ཀྱི་ཡོད་དུས་ཙམ་པ་ལ་དེ་ནས་an ཟེར་སླེབས་ཀྱི་ཡོད་རེད་བ། ཞིག་ཟེར་དེ་ལ་a ཟེར་དང་an ཟེར་ཡོང་གི་འདུག་An equal opportunity ཟེར་གི་འདུག་བ། ད་གོ་སྐབས་གཅིག་མཚུངས། ཨ་ནི་ཚང་མ་ལ་ཨ་ནི་དུས་གོ་སྐབས་གཅིག་མཚུངས་སྤྲད་དགོས་ཀྱི་ཡོད་རེད། རྒྱབ་ལྗོངས་ཀྱི་གནས་སྟངས་ལྟ་མ་ལྟ་ཡོང་ནས། དེ་ཡང་གོ་སྐབས་ག་རེ་ཆེད་དུ་ཟེར་ན། to achieve རེད་བ། to ཟེར་ན་ལ། achieve ལབ་ན་རག་པ། རག་ཡས་ལ་ཟེར་གྱི་ཡོད། ད་རག་ཡས་ལ། Success in life. Success ཟེར་ཙམ་པ་ད་གྲུབ་འབྲས་ཐོན་པ་རེད་བ། ད་སོ་སོ་ག་རེ་བྱེད་བསམ་པ་ཡིན་པ་ཡིན་ན་དེ་ཚོར་གྲུབ་འབྲས་ཐོན་པ་ཟེར་གྱི་ཡོད་རེད། དེ་སག་སེ་སི་དེ་ག་རེ་དང་ཟེར་ན། in life མི་ཚེ་ནང་ལ་རེད་བ། མི་ཚེ་ནང་ལ་ཨ་ནི་ཚང་མའི་ཆེད་དུ་ཨ་ནི་གོ་སྐབས་ཨ་ནི་གཅིག་མཚུངས་སྤྲད་དགོས་ཡས་དེ་རེད་བ། དེ་ཡང་མི་ཚེ་ནང་ལ་གྲུབ་འབྲས་ཐོན་ཡས་ཀྱི་ཆེད་དུ་རེད་བ། རྒྱབ་ལྗོངས་ཀྱི་གནས་སྟངས་ག་རེ་ཡིན་ནའི་མེད་ན་ཟེར་གྱི་ཡོད་རེད། འོ་དེ་འདྲ་རེད་ཤག་རེད་བ། ད་རྒྱབ་ལྗོངས་ཟེར་ན་ད་གང་ཟག་དེ་གི་ད་འདི་ལ་སྐོར་ད་ཡང་རེད་བ། ད་ཡང་རྐུ་མ་འདྲ་དེ་འདྲས་ད་དེ་འདྲས་ཡིན་ན་ཡང་ཁོང་ཚོ་ཁོ་ཁྲིམས་གཞི་བཟུང་དུ་འགྲོ་དགོས་རེད་བ། ད་དེ་འདྲས་མ་ཡིན་པ་བྱས་སྤྱིར་བཏང་གི་ད་རེད་བ། And ensuring that everyone has the same legal rights. དང་ཆ་དེའི་སྒང་ལ་ད་ཨེན་ཤུ་རིང་ཟེར་ཙམ་པ་ལ་ད། སྤྱིར་བཏང་ཤུར་ཟེར་ན་བརྟན་པོ་ཟེར་ར། You sure? ཁྱོད་རང་དངོས་གནས་ཏན་ཏན་རེད་ཟེར་དེ་ནི་ཡོང་གི་འདུག་བ། དངོས་གནས་རེད་བ་ཟེར་དེ་འདྲས། ཨེན་ཤུ་རིང་ཟེར་དུས་ཙམ་པ་ལ་ད་དེ་ཏན་ཏན་བཟོ་བ་རེད་བ། དཔེར་ན་ཨེན་ཀ་རེཇ་ཟེར་དེ་འདྲས་ཡོད་རེད། ཨེན་ཀ་རེཇ་ཟེར་དུས་ཙམ་པ་ལ་ཡང་སེམས་ཤུགས་སྤར་ཡས་བཟོ་འདྲ་བོ། ད་ཨེན་ཤུར་ཟེར་དུས་ཙམ་པ་ལ་ཨ་ནི་བརྟན་པོ་བཟོས་པ། དེ་འདྲ་རང་ཡོད་པ་བཟོ་བ་ཟེར་དེ་རེད། དེ་ག་རེ་ཟེར་བ་ཟེར་ན། that everyone དེ་ག་རེ་རེད་ཟེར་ན་ཚང་མ་ལ་ཟེར་དགོས་པ་རེད། Has the same legal rights. ཚང་མ་ལ་ཨ་ནི་ལི་གལ་རའིཊ་ཟེར་དུས་ཙམ་པ་ལ་ད་ཁྲིམས་ཀྱི་ཐོག་ནས་ཐོབ་ཐང་གཅིག་པ་གཅིག་རྐྱང་གཅིག་མཚུངས་ཡོད་པ་དེ་རེད་བ། དེ་ཡང་རེད་བ། དེ་འདྲ་བྱེད་དེ། It is an important aspect of fairness in Australian society. དེ་ཞེ་དྲག་གི་གལ་ཆེན་པོ། ཆ་ཤས་གལ་ཆེན་པོ་ཞེ་པོ་ཅིག་རེད། གལ་ཆེན་པོའི་རྣམ་པ་ཅིག་རེད་ཟེར་གྱི་ཡོད་རེད་བ། དེ་ཨ་ནི་དྲང་བདེན་གྱི་རྣམ་པ་ཅིག་དྲང་བདེན་ལབ་ན་ག་འདྲས་ཅིག་ཡོད་རེད་ཟེར་ན། ཨོ་སི་ཀྲོ་ལི་ཡ་སྤྱི་ཚོགས་ནང་ལ་དྲང་བདེན་ལབ་ན་ག་རེ་རེད་ཟེར་ན། འོ་དྲང་བདེན་ལབ་ན་དེ་འདྲས་རེད་ད་ཟེར་ད། ཚང་མ་ལ་དཔེ་དངོས་གནས་ཁོ་རང་དཔེར་ན་ང་རང་ཚོ་ད་དེ་འདྲས་ཡོང་གི་འདུག་བ། དཔེར་ན་དཔེ་མཚོན་བྱས་པ་ཡིན་པ་ཡིན་ན་ད་ང་རང་ཚོ་དེ་འདྲའི་ད་དེ་རེད་བ། ང་ཚོ་དེ་འདྲ་ལས་ཀ་འདྲ་ཞེ་དྲག་མེད་པ་དང་དེ་ནི་ཐོག་མར་འདྲ་ལས་དེ་འདྲ་བྱེད་དུས་ཙམ་པ་ལ་དེ་ནི་དེ་བ་ལ་ཡང་དེ་སེམས་ཙམ་ཁྲིམས་དང་འབྲེལ་བའི་རྙོག་དྲ་དེ་འདྲ་ནང་ཚུད་རེད་བ། ཚུད་པའི་སྐབས་ལ་ཨ་ནི་ཁྲིམས་ཀྱི་ཐོག་ནས་ཐོབ་ཐང་གཅིག་མཚུངས་ཡོད་ཟེར་ནས་ད་གཞུང་གི་ངོས་ནས་ཐོབ་ཐང་གཅིག་མཚུངས། ཨ་ནི་ད་ཁྲིམས་རྩོད་པ་དེ་འདྲ་མེད་པ་ཡིན་ན་ཉན་གི་རེད་བ། དེ་འདྲ་སོང་ཙང་དེ་ནི་གང་ཟག་དེ་ལ་ཡང་ཁྲིམས་ཀྱི་ཐོག་ནས་རོགས་པ་བྱེད་མཁན་དེ་མངའ་སྡེ་སོ་སོ་སོ་གི་དཔེར་ན་རེད་བ། ཨ་ནི་ཁྲིམས་རྩོད་པ་གཞུང་གི་མཐུན་རྐྱེན་སྦྱར་ནས་རེད་བ། འོ་དེ་འདྲའི་ཁྲིམས་རྩོད་པ་བཀའ་དྲིན་ཆེན་པོ་དེ་འདྲ་མང་པོ་ཡོད་རེད། དེ་ཚོ་ཁྲིམས་རྩོད་པ་དེ་ཚོ་ཡིན་པ་ཡིན་ན་ཚད་ལྡན་སློབ་སྦྱོང་བྱས་བཞག་པ་དེ་འདྲས་རེད་བ། ད་ཡིན་ན་ཡང་སྤྱི་ཚོགས་ནང་ལ་ད་དངུལ་ཡོད་ན་དེ་ནས་ཡང་ཁྲིམས་རྩོད་པ་སྐད་གྲགས་ཆེན་པོ་དེ་འདྲ་གླ་ཡ་ཡོད་རེད་བ། དེ་མ་གཏོགས་དཔེར་ན་ལི་གལ་རའིཊ་ཟེར་ཏེ་ད་དཔེར་ན་ཁྲིམས་ཀྱི་ཐོག་ནས་སོ་སོ་ལ་ཁྲིམས་རྩོད་པ་ཞིག་དགོས་ཀྱི་འདུག་ན། སོ་སོ་དང་མོ་ཊ་བཏང་འགྲོ་བའི་སྐབས་ལ་གཞན་གཅིག་ལ་བརྡབ་ནས་རྙོག་དྲ་དེ་ཆགས་པ་ཡིན་པ་ཡིན་ན་དེ་ནི་མངའ་སྡེ་གི་གཞུང་གིས་དེ་ནི་ལི་གལ་ཨེཌ་ཟེར་བ་དེ་བ་ཕྱིན་ནས་ཨ་ནི་ཁྲིམས་ཀྱི་ཐོག་ནས་རོགས་པ་རེད་བ། དེ་འདྲ་རེད། དེ་ཙམ་ཚིག་མ་རེད། དེ་ནི་ཁྲིམས་ཁང་ནང་ལ་འགྲོ་བའི་སྐབས་ལ་ཡིན་ན་ཡང་གཉིས་ཀ་ལ་ཕར་ལྟ་བའི་སྐབས་ལ་རེད་བ། ཨ་ནི་གཅིག་མཚུངས་ལྟ་ཡ་ཅོག་གཅིག་པ་གཅིག་ཤེས་འོང་དེ་ཟེར་གྱི་ཡོད་རེད། ད་དེ་ཚོ་ཁོང་ཚོ་གི་ཝེ་ལིའུ་བྱེད་ཀྱི་ཡོད་ཟེར་གི་བར་ད་རིན་ཐང་སྤྲད་ས་ཡིན། ད་དེ་ཝེ་ལིའུ་བྱེད་པ་ནང་བཞིན་ཇི་མ་ཇི་བཞིན་ཡོད་ཟེར་ཤེས་ཀྱི་ཡོད་མ་རེད་བ། དེ་དེ་རག་ཐུབ་མ་ཐུབ་དེ་ནི་གང་ཟག་ལས་ཀ་བྱེད་མཁན་དེ་ཚོ་ལ་རག་ལས་ཀྱི་རེད། འོང་དེ་འདྲ་རེད། དེ་ནི་ཡང་མཚམས་མཚམས་དེ་འདྲས་ལོ་ཡར་དེ་འདྲས་ཐུག་གི་རེད། ཁ་ཤས་ཡང་དེ་ཚོ་ལོ་ཡར་ཁ་ཤས་ཡང་གཅིག་ད་དཔེར་ན་བང་ལ་དེ་ཤི་ཟེར་ལུང་པ་ཡོད་པ་ཡ། དེ་བང་ལ་དེ་ཤི་ཟེར་ལུང་པ་དེའི་ནང་ལ་ཡང་ཁོ་ཚོ་ཡང་གཅིག་གི་བུད་མེད་ལ་དེ་ནས་ལག་པ་བརྐྱང་ཆོག་ཆོག་དེ་འདྲ་ཤུགས་ཆེན་པོ་བྱེད་ཀྱི་འདུག་བ། འོ་དེ་འདྲ་ཡོད་དུས་དེ་ནས་ཡང་སྤྱི་ཚོགས་སོ་སོ་སོ་གི་ད་སྐོར་ལ་དེ་འདྲའི་ད་མཁས་དབང་དེ་འདྲ་གི་ཞིབ་འཇུག་བྱས་བཞག་པ་དེ་ཚོ་ལྟ་བྱས་ནས། དེ་ནས་བང་ལ་དེ་ཤི་མི་ཞིག་ཡིན་གྱི་ཁོ་དང་ཁོ་སྐྱེ་དམན་གཉིས་ཁ་གྲགས་བྱས་ཏེ་རྙོག་དྲ་འདྲ་ཆགས་དུས་ཙམ་པ་ལ། དེ་ཁོ་ལ་ཁྲིམས་རྩོད་པ་ཅིག་གཞུང་གིས་གྲ་སྒྲིག་བྱས་བཞག་འདུག་དེ་ནས་ཁྲིམས་རྩོད་པ་དེ་ཡང་ཏོག་ཙམ་དེ་རེད་ཤག་ཨེ་བོ་རི་ཇི་ནལ་མི་འདྲ་ཞིག་འདུག་དེ་ཡིན་ནའི་ཁོ་ཁྲིམས་རྩོད་པ་ཡིན་དུས་ཁྲིམས་ཀྱི་ལས་ཀ་དྲང་པོ་ད་བྱེད་དགོས་ཀྱི་རེད་བ། ཡིན་ན་ཡང་ད་བང་ལ་དེ་ཤི་ཡིན་པ་དང་གཅིག་བྱས་དེ་གི་སྟེང་དུ་དེ་ནས་ཁྱོ་ག་གི་སྐྱེ་དམན་རྡུང་གི་ཡོད་རེད་ཟེར་དེ་ཁོང་ཚོ་ཡོངས་གྲགས་དེ་ས་གོ་དུས་ཙམ་པ་ལ་ཡང་ཁོས་ཏོག་ཙམ་ཁོ་ལ་དེ་མཐོང་ཆུང་འདྲ་བྱེད་ཀྱི་འདུག་ད་རེད་བ། དེ་འདྲ་ཡོང་ཆོག་གི་རེད་བ། ད་ལས་ཀ་བྱེད་མཁན་གྱི་ཡང་ཏག་ཏག་ཞིག་མ་བྱེད་ཟེར་དེ་ཡང་དེ་རེད་འདུག་བྱས། དེ་གི་དེ་ནས་རྡོག་རྡོག་གཅིག་དེ་ཚར་སོང་། ད་དེ་ནས་གཉིས་པ་དེ་ག་རེ་ཟེར་དུས་ཙམ་པ་ལ་དེ་ནས་དེ་རེད་ད། What someone achieves in life ཟེར་གི་འདུག་བ། What ཟེར་ན་ག་རེ་ཟེར་གི་ཡོད་རེད། གང་ཡང་རུང་བ་ཞིག་རེད་བ། Someone ཟེར་ན་ད་གང་ཟག་འགའ་ཞིག་གིས། Achieves ལབ་ན་ཐོབ་པ་སྒྲུབ་པ་རེད་བ། བྱུང་བ། དེ་གང་ཟག་གང་ཞིག་གིས་ཨ་ནི་མི་ཚེ་ནང་ལ་ཟེར་ཏེ། In life གང་ཟག་གང་ཞིག་གིས་མི་ཚེ་ནང་ལ་གང་བྱུང་བ་དེ་རེད་བ། དེ། Should be a result of their hard work and talents. གང་ཐོབ་པ་དེ་དེ་གྲུབ་འབྲས་འབྱོར་བ། གྲུབ་འབྲས་དེ་དེ་ནི་གང་ཟག་དེ་གི་ཡང་སོ་སོའི་དཀའ་ལས་བརྒྱབ་འབད་བརྩོན་བྱས་པ་དང་རེད་བ། འདུག་བྱས། དེ་གི་སྟེང་དུ་ཡང་གང་ཟག་ཁོ་རང་ལ་སོ་སོ་སོའི་གི་དམིགས་བསལ་གྱི་འཇོན་ཐང་དེ་འདྲ་ཡོང་གི་འདུག་བ། འོ་དེ་འདྲས་ཀྱི་ཐོག་ནས་ཡིན་དགོས་ཀྱི་རེད་ཟེར་དེ་རེད་བ། འདི་སོང་ཙང་དེ་ནི་དཀའ་ངལ་རྒྱབ་མཁན་དང་དཀའ་ལས་རྒྱབ་མཁན་དང་དེ་ནི་སོ་སོ་ལ་འཇོན་ཐང་ཡོད་པ་ཡིན་པ་ཡིན་ན། འོ་དེ་གི་བརྒྱུད་ནས་དེ་ནི་དེ་འདྲས་ཐོབ་དགོས་ཀྱི་རེད་མ་གཏོགས། ཁ་ཤས་ལ་ཐོབ་ཡས་དེ་དེ་འདྲས་མེད་པ་ཡིན་པ་ཡིན་ན་ཐོབ་པ་བྱས་དང་། ཁ་ཤས་ལ་ཡང་དེ་འདྲས་ཡོད་པ་ཡིན་ན་ཡང་ཅིག་ཐོབ་ཡས་མེད་ཆོག་སོ་འདྲ་བོ་དེ་འདྲས་མ་ཡིན་པ་ཟེར་གྱི་ཡོད་རེད། ད་གཙོ་བོ་འདུག་སེ་འདྲ་ཅིག་གོ་ན་འགྲིག་གི་ཡོད་ས་རེད། དེ་ལབ་ཀྱི་འདུག This means ལབ་ཀྱི་འདུག་ད་དེ་གི་དོན་དག་ག་རེ་ལབ་དགོས་རེད་ཟེར་ན། This means ལབ་ཡ་དེ་ཤེས་ཀྱི་འདུག་དོན་དག་ལ་དོན་ངོ་བོ་ལ། A person should get a job based on their skills and experience. ད་དེ་གི་ག་རེ་ལབ་དགོས་རེད་ཟེར་ན། A person ཟེར་དུས་ཙམ་པ་ལ་གང་ཟག་ཞིག་ཟེར་གྱི་ཡོད་རེད་བ། གང་ཟག་ཞིག་གིས་ད། ཨ་ནི། Should get a job ཟེར་དུས་ཙམ་པ་ལ་གང་ཟག་ཞིག་གིས་ཨ་ནི་དགོས་ཀྱི་ཡོད་རེད། ག་རེ་དགོས་ཀྱི་ཡོད་རེད་ཟེར་ན་ལས་ཀ་ཅིག་རག་དགོས་ཀྱི་ཡོད་རེད། Should get a job རེད་བ། ལས་ཀ་རག་བསྡད་དེ། ད་དེ་ལས་ཀ་རག་བསྡད་དེ་གཞི་དེ་ག་རེ་སྒང་ལ་བཞག་དགོས་ཀྱི་རེད་ཟེར་ན། Based ཟེར་གྱི་འདུག Based དེ་གཞི་ག་རེ་སྒང་ལ་བཞག་དགོས་ཀྱི་རེད་ཟེར་ན། དེ་གང་ཟག་དེ་གིས། Based on their skills. གང་ཟག་དེ་གི་ལས་ཀ་དང་འབྲེལ་བའི་གི་རྩལ་རེད་བ། དཔེར་ན་ཁ་ལོ་པ་ཅིག་ཡིན་པ་ཡིན་ན་དེ་ནི་ཁ་ལོ་པ་དེ་གི་རྩལ་དེ་མོ་ཊ་བཏང་ཡ་དང་དེ་འདྲས་ཀྱི་ཐོག་ལ་རྩལ། ཨ་ནི་ཁ་ལོ་པ་གི་ལས་ཀ་བྱེད་པ་ལ་ཡང་ཁོ་རང་ད་ལྟ་བར་དུ་ད་ཁ་ལོ་པ་བཏང་བཞག་པའི་གི་ད་ཅིག་ཡོད་རེད་བ། ལོ་རྒྱུས་དང་ཅིག་གང་དང་གང་ཡིན་ན་རེད་བ། And experience རྩལ་བྱས། དེ་གི་སྒང་ལ་དེ་ནི་ཉམས་མྱོང་རེད་བ། གང་ཟག་དེ་གི་རྩལ་དང་ཉམས་མྱོང་གི་ཐོག་ནས་ཨ་ནི་གང་ཟག་དེ་ལ་ལས་ཀ་ཅིག་རག་དགོས་ཀྱི་ཡོད་རེད་ཟེར་དེ་རེད། དེ་མ་གཏོགས་ཡང་མི་རིགས་དཀར་པོ་རེད། དེ་ལ་ཡང་རག་པ་དང་གཅིག་ལ་མ་རག་པ་ཟེར་དེ་དེ་བྱས་ན་འགྲིག་གི་མ་རེད། དེ་འདྲ་སོང་ཙང་གང་ཟག་དེ་ལ་དབྱེ་འབྱེད་མ་བྱེད་པ་ཅིག་གང་ཟག་དེ་གི་རྩལ་དང་ཉམས་མྱོང་ལ་དཔག་པའི་ཨ་ནི་ལས་ཀ་དེ་ཐུག་ས་རེད་ད། རེད་བ། དེ་འདྲ་སོང་ཙང་དེ་ནི་གཅིག་མཚུངས་ཟེར་དེ། རེད་བ། Not because of their gender. ད་གང་ཟག་ཅིག་ལ་དཔེར་ན་ལས་ཀ་རག་བསྡད་དེ་ཨོ་དེ་མོ་རེད་ཤག་མོ་ལ་སྤྲད་ཟེར་གྱི་རེད་བ། ཨོ་དེ་མི་རེད་ཤག་སྐྱེས་པ་ཕོ་རེད་ཤག་ཕོ་ཡིན་ཙང་ཕོ་ལ་སྤྲད་མོ་ལ་མ་སྤྲད་ཟེར་དེ་འདྲའི་གི་ཐོག་ནས་ དབྱེ་འབྱེད་འགྲིག་མ་རེད། ཡང་ན་nor because of their wealth། ཡང་ན་ཡང་རྒྱུ་མཚན་དེ་འདྲས་མ་ཡིན་པ། དཔེར་ན་གང་ཟག་དེ་ཕྱུག་པོ་རེད་ཤག་ཟེར་ཡ་ཅིག་རེད་བ། ཨོ་ཁོ་ཕྱུག་པོ་རེད་ཤག་གཉེར་མཁན་རེད་ཤག་ཁོ་ལ་སྤྲད་ཟེར་ཡ་ཅིག་རེད་བ། Or ethnicity ཟེར་ཙམ་པ་ཡང་ན་ethnicity ཟེར་དེ་དེ་ནི་གང་ཟག་དེ་བོད་པ་རེད་ཤག་ཟེར་ཡ་ཅིག་རེད་བ། ད་ཁོ་བོད་པ་རེད་ཤག་ཁོ་ལ་སྤྲད་ཟེར། ད་ཁོ་རྒྱ་མི་རེད་ཤག་ཁོ་ལ་སྤྲད་ཟེར་ཡ་ཅིག་རེད་བ། འོ་དེ་འདྲས་མ་རེད་ཟེར་གྱི་ཡོད་རེད་བ། འདུག་སེ་བྱས། ཡིན་ན་ཡང་ད་གནས་སྟངས་ཁ་ཤས་ལ་དེ་འདྲ་ཡོང་ཆོག་གི་རེད་བ། དཔེར་ན་ལས་ཀ་གཅིག་ལས་ཀ་ཁ་ཤས་ལ་ཡང་ཡིན་གཅིག་མིན་གཅིག་དཔེར་ན་བོད་པ་ཡིན་དགོས་པའི་དེ་འདྲ་ཡོང་ཆོག་གི་རེད་བ། དེ་འདྲ་ཡིན་པ་ཡིན་ན་སྐད་ཆ་ཁ་ཁ་རེད། ཡང་ལས་ཀ་ཁོ་རང་བྱེ་བྲག་གི་དམིགས་བསལ་གྱི་ལས་ཀ་དེ་ལ་ཡང་ཁོ་རང་འདུག་སེ་འདྲ་ཅིག་བྱས། འདུག་སེ་རེད་ཤག་འདུག་སེ་བྱས་རྡོག་རྡོག་གཉིས་པ་དེ་བྱས། དེ་ནས་གསུམ་པ་དེ་རེད། ད་གསུམ་པ་དེ་དཔེར་ན་when an organization needs to fill a job ཟེར་གྱི་འདུག་བ། When ཟེར་དུས་ཙམ་པ་ལ་སྐབས་སུ་ཟེར་གྱི་ཡོད་རེད། རེད་བ། ནམ་ཞིག་ན། An organization ཟེར་དུས་ཙམ་པ་ལ་ཡང་ཚོགས་པ་ཞིག་གིས་ཟེར་ཏེ། ཡང་དེ་ལ་an ཟེར་ཏེ་དེ་སླེབས་འདུག་བ། AN ཟེར་ཏེ་དེ་ཞིག་ཟེར་དེ་རེད། ད་ཞིག་ཟེར་ཏེ་དེ་དེ་གི་འོག་དེ་ལ་ཡང་ཚིག་དེ་O རེད་འདུག་བ། Organization ཟེར་ན་དབྱངས་ཡིག་རེད་འདུག་བ། དབྱངས་ཡིག་ཡིན་པ་ཡིན་ན་དབྱངས་ཡིག་གི་འགོ་བཙུགས་པའི་གི་ད་ཚིག་ཅིག་འདུག་ན་དེ་གི་མདུན་ལ་ཞིག་ལབ་དགོས་ན་ཡིན་གཅིག་མིན་གཅིག་an ཟེར་བ་རེད་ལ། When an organization ནམ་ཞིག་ན། དཔེར་ན་ཚོགས་པ་ཞིག་ལ། རེད་བ། Needs to fill a job ལབ་དུས་ཙམ་པ་ཚོགས་པ་དེ་ལ་ཡ་ད་ལས་ཀ་སྟོང་པ་ཅིག་ཡོད་ཤག་ལས་ཀ་དེ་ད་བསྐང་དགོས་ཀྱི་ཡོད་པའི་གནས་སྐབས་སུ། རེད་བ། The law supports ཨ་ནི་ཁྲིམས་ཀྱི་ཐོག་ནས་ཨོ་སི་ཀྲོ་ལི་ཡ་ཁྲིམས་ཀྱིས་རྒྱབ་སྐྱོར་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཨ་ནི་ཚོགས་པ་དེ་གིས་རེད་བ། That they ཟེར་དུས་ཙམ་པ་ད་ཚོགས་པ་དེ་གིས་ཟེར་གྱི་ཡོད་རེད་བ། Select the person ད་དེ་ནས་རྐུབ་བཀྱག་དེ་ནང་གང་དགོས་ཡ་གི་གང་ཟག་ཅིག་ཡོད་རེད་བ། གང་ཟག་དེ་གདམ་དགོས་ཀྱི་ཡོད་རེད། With the best skills གང་ཟག་དེ་རེད་བ། རྩལ་ཡག་ཤོས་ཡོད་བསྡད་མཁན་དེ། ལས་ཀ་ཅིག་ཡོད་པ་ཡིན་ན་ལས་ཀ་དེ་གི་རྩལ་ཡག་ཤོས་སུ་ལ་འདུག་ལས་ཀ་སྙན་ཞུ་རྒྱག་མཁན་མི་ལྔ་སླེབས་ཀྱི་ཡོད་ན་རྩལ་ཡག་ཤོས་སུ་ལ་འདུག་དེ་བྱས། དེ་ག་ནང་བཞིན་གྱི་དེ་ནི་ཉམས་མྱོང་ཡག་ཤོས་སུ་ལ་འདུག་རེད་བ། ལས་ཀ་དེ་གི་ཆེད་དུ། དེ་འདྲ་སོང་ཙང་ལས་ཀ་དེ་གི་རྩལ་དང་ཉམས་མྱོང་དེ་ལ་བལྟས་ནས་ཨ་ནི་དེ་འདྲའི་ཨ་ནི་བྱེད་དགོས་ཀྱི་རེད། དེ་མ་གཏོགས་མི་དེ་ཁོ་རྒྱ་མི་རེད་འདུག་པས་ཟེར་དང་མི་དེ་བོད་པ་རེད་འདུག་པས་ཟེར་དང་ཁོ་ཨོ་ང་ཚོ་དབྱིན་ཇིའི་མི་རེད་ཤག་ཟེར་གྱི་རེད་བ། འོ་དེ་འདྲས་བྱེད་ཆོག་གི་མ་རེད། ཁྲིམས་ཀྱི་ཐོག་ནས་ཡང་དེ་ག་རང་རེད། ཁྲིམས་ཀྱི་རྒྱབ་སྐྱོར་དེ་གོ་གནས་དེ་ལ་ཡང་དེ་ནི་རྩལ་ཡག་ཤོས་ཉམས་མྱོང་ཡག་ཤོས་སུ་རེད་ཤག་ཟེར་དེ་རེད། འོ་དེ་འདྲས་རེད་འདུག་བ། འོ་དེ་ནས་མཐའ་མ་དེ་ཡིན་གོ། ད་རྡོག་རྡོག་མཐའ་མ་དེ་རེད་ད། ད་དེ་ནས་གང་བཤད་ཀྱི་འདུག་ཟེར་ན། Many new migrants in Australia ཟེར་གྱི་འདུག་བ། ད་many ཟེར་ན་མང་པོ་ཟེར་གྱི་ཡོད་རེད། གཅིག་གཉིས་མ་ཡིན་པ་མང་པོ་ཟེར་གྱི་ཡོད་རེད། ཨ་ནི་new ཟེར་ན་གསར་པ། Migrants ཟེར་དུས་ཙམ་པ་ལ་ད་migrants ཟེར་དུས་ཙམ་པ་ལ་དེ་ནི་ཕྱི་ལོགས་ནས་ཨོ་སི་ཀྲོ་ལི་ཡ་ཚུར་སྤོ་ཡོང་མཁན་ཟེར་གྱི་ཡོད་རེད། ཚུར་སྤོ་ཡོང་མཁན་གསར་པ་དེ་འདྲའི་མང་པོ་ཞིག་ལ་ཟེར་གྱི་ཡོད་རེད། རེད་བ། In Australia ཨོ་སི་ཀྲོ་ལི་ཡ་ནང་ལ་དེ་ནི་ཕྱི་ལོགས་ནས་གསར་དུ་ཕེབས་མཁན་མང་པོ་ཞིག་གིས་have become leaders ཟེར་དུས་ཙམ་པ་དེ་འདྲའི་མང་པོ་ཞིག་ཨ་ནི་ཁོང་ཚོ་ཨ་ནི་ཆགས་ཐུབ་པ་བྱུང་ཡོད་རེད། འགོ་ཁྲིད་དེ་འདྲས་དཔེར་ན་རེད་བ། དཔེར་ན་ཚོང་ཡིན་པ་ཡིན་ན་leaders in business ཟེར་གྱི་འདུག་ཚོང་རྒྱག་ཡས་ཀྱི་ནང་ལ་ཚོང་གི་འགོ་ཁྲིད་དེ་འདྲས་ཨ་ནི་ཆགས་ཐུབ་པ་དེ་འདྲས་བྱུང་ཡོད་རེད། འོ་དེ་ག་ནང་བཞིན་གྱི་དེ་ནས་their profession ཟེར་གྱི་འདུག་ཁོང་ཚོས་ཁོ་རང་ཚོ་སོ་སོའི་གི་ལས་ཀ་ག་རེ་ཡིན་པ་ཡིན་ན་རེད་ད། ད་སོ་སོའི་ལས་ཀ་དམིགས་བསལ་ཅིག་ཡོད་པ་ཡིན་ན་དེ་གི་འགོ་ཁྲིད་དེ་འདྲས་ཨ་ནི་བྱེད་ཐུབ་པ་དེ་འདྲས་ཡོད་རེད། The arts དེ་ག་ནང་བཞིན་གྱི་དེ་ནས་ཡང་བཟོ་རིག་ཐོག་ལ་རི་མོ་ལ་སོགས་པ་བྲིས་ཡས་དེ་འདྲ་ཡིན་པ་ཡིན་ན་རེད། གཞས་བཏང་མཁན་འདྲ་ཡིན་པ་ཡིན་ན་རེད། གཞས་འཁྲབ་མཁན་འདྲ་ཡིན་པ་ཡིན་ན་རེད། རེད་བ། ད་དེ་འདྲའི་གི་རིགས་ཅིག་ཡོང་གི་རེད་བ། ཟློས་གར་ལ་སོགས་པ་དེ་འདྲའི་གི་འགོ་ཁྲིད། དེ་ནི་public service ཟེར་དུས་ཙམ་པ་ལ་སྤྱི་ཚོགས་ཞབས་ཕྱི་ཞུ་མཁན་ད་གཞུང་ཞབས་ཟེར་གི་ཡོད་རེད། གཞུང་ཞབས་དེ་འདྲའི་གི་འགོ་ཁྲིད་རེད་བ། And sports ཟེར་གི་འདུག་ཨ་ནི་དེ་ག་ནང་བཞིན་གྱི་རྩེད་མོ་འགྲན་བསྡུར་ཡོད་རེད་བ། འོ་དེ་འདྲའི་གི་འགོ་ཁྲིད་ཆགས་ཐུབ་མཁན་དེ་འདྲ་བྱུང་ཡོད་རེད། དེ་བྱུང་སྟངས་དེ་through their hard work ཟེར་གི་འདུག་བ། Through ཟེར་ན་བརྒྱུད་ནས་ཟེར་གི་ཡོད་རེད། ག་རེ་བརྒྱུད་ནས་ཟེར་ན། Their ཟེར་ན་ཁོང་ཚོ་སོ་སོ་སོ་གི་hard work ཟེར་ན་དཀའ་ལས་བརྒྱབ་པ་དང་། ལས་ཀ་དཀའ་ལས་བརྒྱབ་པ་འབད་བརྩོན་བྱས་པ་དང་། And enterprise ཟེར་གི་འདུག་བ། Enterprise ཟེར་དེ་ཚིག་དེ་རྣམ་པ་ཚོ་གཅིག་གཟིགས་ན་ཡག་པོ་ཡོད་ས་རེད། ཚིག་མཛོད་ནང་ལ། དེ་enterprise ཟེར་དེ་དེ་ད་དམིགས་བསལ་གྱི་འཇོན་ཐང་འདྲ་ཞིག་རེད་བ། དམིགས་བསལ་འཇོན་ཐང་ད་དེ་འདྲའི་འདྲ་ཅིག་ཡིན་ས་རེད། ཏོག་ཙམ་དྲང་པོ་དེ་འདྲ་འདུག་བ། བརྩོན་འགྲུས་ཡོང་ཆོག་གོ། ཡང་ཏོག་ཙམ་དཔའ་བོ་འདྲ་བོ་ཡོད་དེ་ངས་རེད་བ། ཏོག་ཙམ་བློ་ཁོག་ཏོག་ཙམ་བརྟན་ཐུབ་མཁན་ལ་སོགས་པ་ད་དེ་ཚིག་དེ་ཏོག་ཙམ་འདྲ་མིན་ན་གོ་ཡ་ཡོད་ས་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་དེ་ཨོ་སི་ཀྲི་ལི་ཡའི་ནང་ལ་ཡང་ཨ་ནི་གཙོ་བོ་དེ་ཨ་ནི་སོ་སོའི་དཀའ་ལས་རྒྱག་ཡས་རེད་བ། སོ་སོའི་རྩལ་ལས་ཀ་གི་ཐོག་ལ་དཀའ་ལས་རྒྱག་ཐུབ་ཡས་དང་རྩལ་དང་ད་དེ་འདྲའི་གི་ཐོག་ལ་ཨ་ནི་དེ་འདྲ་རེད་མ་གཏོགས། དེ་ནི་གོ་སྐབས་དེ་ད་གཅིག་མཚུངས་ཡིན་ཟེར་དེ་དེ་འདྲའི་གི་ཐོག་ནས་དེ་ནི་གོ་སྐབས་གཅིག་མཚུངས་སྤྲད་དགོས་ཀྱི་རེད་ཟེར་དེ་དེ་འོ་དེ་འདྲ་རེད་ཤག་ད་འདི་ཤོག་ལྷེ་དེ་འདི་རེད་ད། མདང་དགོང་ཤོག་ལྷེ་དེ་ག་རང་རེད། ཤོག་ལྷེ་མདང་དགོང་གང་ཡིན་པ་དེ་ག་རང་རེད། འོ་ད་འདི་ཤོག་ལྷེ་36་དེ་རེད། འོ་ད་འདི་དེབ་འདི་ནས་ད་ལྟ་Our Common Bond ཟེར་ཞུ་བ། དེ་གི་ནང་གི་ཤོག་ལྷེ་36་དེ་རེད། ད་རྣམ་པ་ཚོ་དེ་ནང་ལ་ཡང་ད་ནས་ངས་དེ་ནང་ལ་ང་ཚོ་ཚོགས་པའི་ནང་ཕེབས་བསྡད་མཁན་དེ་ཚོ། ཨ་ནི་སི་ཊི་ཛན་ཤིབ་རྒྱུགས་སྤྲོད་བཏང་ཡས་ཀྱི་ཆེད་དུ་ད་གྲ་སྒྲིག་བྱས་ནས་དངོས་གནས་ཁོ་རང་གི་ད་བྱེད་བསམ་པ་དང་སློབ་སྦྱོང་བྱེད་བསམ་པ་དེ་འདྲ་རྐྱང་རྐྱང་ཡིན་པ་རྩིས་རྒྱག་གི་ཡོད། དེ་འདྲ་སོང་ཙང་ད་ངས་དེ་ནས་མར་དུས་ཚོད་འདྲ་ཅིག་བཏོན་ཅིག་བཤད་ཁ་བྱེད་ཀྱི་ཡོད་རེད། རྣམ་པ་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཧུར་ཐག་བར་ཐག་དེ་ནས་སྦྱང་གནང་ཤོག་དེ་ནས་དེ་འདྲ་རེད། ཨ་ནི་དེ་ཚོ་ཏོག་ཙམ་ཧ་གོ་ཐུབ་ན་རེད་བ། དེ་ནས་ཨིན་ཇི་དེ་ཚོ་ཏོག་ཙམ་ཤེས་འགྲོ་གི་རེད། དེ་ནས་ཡང་སང་ཉིན་གནངས་ཉིན་དངོས་གནས་ཡིག་ཚད་བཏང་བའི་སྐབས་ལ་ཏོག་ཙམ་ཕན་ཐོགས་ཡོང་། ཡིག་ཚད་བཏང་འོས་པའི་གི་ད་སྡེ་ཚན་ཟེར་དེ་ཡང་དེ་རེད། འོ་འདིའི་ནང་ལ་གང་ཡོད་པ་དེ་ང་ཚོ་སློབ་སྦྱོང་བྱེད་ཡ་རེད། ངས་དེ་འདྲས་མུ་མཐུད་ནས་ད་དེ་བྱེད་ཀྱི་ཡིན། དེ་རྣམ་པ་ཚོ་ཡིན་ན་ཧུར་ཐག་འབད་ཐག་གནང་ཤོག Australian Value དང་འབྲེལ་བའི་གི་དྲི་བ་ལྔ་ཅིག་འདུག་བ། འོ་འདི་རེད། ཨ་ནི་དེའི་རྗེས་ལ་དེ་ནི་དེབ་འདི། ད་ལྟ་དེབ་འདི་རེད་བ། ང་ཚོ་Our Common Bond ཟེར་གྱི་འོ་དེབ་ཅིག་འོ་དེའི་ནང་ནས་ཡང་དེ་ནི་རྒྱུགས་སྤྲོད་ད་སླེབས་ས་གི་སྡེ་ཚན་གྱི་ནང་ནས། འོ་ད་དེ་ངས་དེབ་དེ་ཡང་བསྐྱར་བཏང་གི་ཡིན་རེད་བ། གསར་དུ་ཕེབས་མཁན་ཚོ་ཕན་ཐོགས་ཡ་ཆེད་དུ་ཚོགས་པའི་ནང་བཏང་ཡོང་གི་ཡིན། དེ་ང་ཚོའི་ཤོག་ལྷེ་ད་དེ་རིང་ལྟ་བུ་ཡིན་པ་ཡིན་ན་ང་ཚོའི་ཤོག་ལྷེ། འོ། དེ་ཡིན་ཤོག་ལྷེ་37་པ་དེ་ཡིན་ས་རེད། ངས་དེ་བཏང་བཞག་ཡོད། མདོ་འཛིན་སྡེ་བ་ལ་དེ་ངས་དེ་རིང་མ་ཤོག་ལྷེ་37་གི་ད་Australian Value ནང་ལ་ཡང་དེ་ནས་རྩ་བའི་ས་བཅད་ཁག་ཁ་ཤས་འདུག་བ། འོ་དེ་འདྲ་རེད། དེ་ནས་དེ་རིང་བཏང་ཡང་གང་བཤད་ཡིན་མིན་དེ་དེ་པར་དེ་དེ་བཏང་བཞག་ཡོད། འོ་ད་དེ་དེབ་དེ་འདི་རེད། དེ་ནས་རྣམ་པ་ཚོ་དེབ་དེ་རེད་བ། དེའི་ནང་གི་ད་ཤོག་ལྷེ་དེ་རིང་སྦྱངས་དེ་དེ་ང་ཚོ་37་པ་དེ་སྦྱང་ཡ་རེད། དེ་རྣམ་པ་ཚོ་ད་དེ་ནང་ལ་ཡང་དེ་ནས་གཅིག་ཞུ་ཡས་བརྗེད་བཞག་དེ་ནས། ད་དེ་རིང་གི་དེ་ནི་མ་ལེ་ཚན་རེད་བ། ཨ་ནི་གཅིག་ཕུལ་ཆོག་པ་བྱེད། ད་ད་ཅི་ནས་ང་ད་དེ་རིང་བྲེལ་བ་ཞེ་པོ་ཆགས་སོང་། ད་དེ་རིང་ཞེ་པོ་བྲེལ་བ་ཆགས་སོང་། དེ་འདྲ་སོང་ཙང་ད་ལྟ་བར་དུ་དེ་ནི་དེ་ཞུ་ཐུབ་མ་སོང་། ད་ནང་ལས་ཆགས་རྗེས་བརྗོད་བྱ་འདྲ་དེ་ཞུ་གི་ཡིན། དེ་རིང་ཤོག་ལྷེ་དེ་ལ་ཡང་ཨ་ནི་ཡང་བརྗོད་བྱ་གཙོ་བོ་ཡིན་ད་གཙོ་བོ་གཅིག་རེད་ཤག་ད་དེ་ཡིན་པ་ཡིན་ན་ཡང་དེ་དུམ་བུ་གཉིས་ལ་བཏང་བྱས། ཨ་ནི་དེ་རིང་ཕྱེད་ཀ་ཞུས་བཞག་ན་རེད་བ། ཕྱེད་ཀ་ཞུས་བཞག་ན་ཨ་ནི་སྤྱིར་བཏང་ད་སྤྱིར་བཏང་ནི་ཨིན་ཇི་སྐད་དེ་ད་ཤེས་ཀྱི་མེད་པའི་དཀའ་ངལ་རེད། དེའི་སྒང་ལ་དེ་ནི་དེ་དང་འབྲེལ་བའི་སྤྱིར་བཏང་ཨིན་ཇི་རང་གི་སྐད་ཀྱི་ཐོག་ནས་གནས་ཚུལ་གསར་པ་ཅིག་འོ་དེ་འདྲ་ཅིག་མར་དེ་ཚོ་ཅིག་མར་ལེན་དགོས་དུས་ཙམ་པ་ལ་ཡང་ཉི་མ་རེ་རེ་ལ་མང་པོ་མང་པོ་ཆགས་ན་དེ་ནས་ཡང་ཅིག་ཉིན་རེ་ཉིན་རེ་འགྲོ་བཞག་པ་མ་གཏོགས་ཡང་ཅིག་ག་ལབ་དགོས་རེད་ད། འོ་དེ་ནས་ཡང་ཏོག་ཙམ་མང་དྲགས་ན་དཀའ་ངལ་འདྲ་དེ་འདྲ་ཏན་ཏན་འཕྲད་ཡོང་གི་རེད་བསམ་ནས་ཡང་ཏོག་ཙམ་སེམས་ཁྲལ་འདྲ་ཅིག་འདུག་གོ། འོ་དེ་འདྲ་ཡིན། ད་ངས་དེ་ནས་མར་དེ་རིང་གི་བརྗོད་བྱ་འདི་མར་ཐུག་ཞུ་གི་ཡིན། སྤྱིར་བཏང་དྲན་དགོས་ཡོད་དེ་དེ་ག་རང་རེད། ང་རང་ཚོ་ཨོ་སི་ཀྲེ་ལི་ཡ་གི་དེ་ནས་testable section ཟེར་དེ་རེད། རྒྱུགས་སྤྲོད་བཏང་འོས་པའི་གི་སྡེ་ཚན་ཟེར་དེའི་ནང་ལ་སྦྱང་གི་ཡོད་རེད། དེའི་ནང་ལ་ཡང་ད་དུམ་བུ་བཞི་ཡོད་པའི་གི་ནང་ནས་སྐབས་ཐོག་ཨ་ནི་Australian Values ཟེར་དེ་དེ་སྦྱང་གི་ཡོད་པ་རེད། དེ་ནི་Australian Values ནང་ལ་དེ་ནི་ཁ་སང་དེ་རིང་མར་ཞུས་བཞག་པའི་གི་དེ་ནི་རང་དབང་མང་པོ་འདུག་བ། སྨྲ་བརྗོད་ཀྱི་རང་དབང་ཟེར་ཡ་དང་། ཆོས་དད་ཀྱི་རང་དབང་ཟེར་ཡ་དང་། འདུ་འཛོམས་ཀྱི་རང་དབང་ཟེར་ཡ་དེ་འདྲ་ང་ཚོས་ཞུས་ཚར་བ། དེ་ནི་གོ་སྐབས་ཟེར་དེ་དེ་ད་གཅིག་མཚུངས་ཟེར་བཟོ་འདྲ་དེ་འདྲ་རེད་བ། དེ་རིང་ལྟ་བུ་ཡིན་པ་ཡིན་ན་དེ་རེད་ཤག་ད། ཨ་ནི་དེ་རེད་བ་དེ། ད་mutual respect ཟེར་དེ་དེ་རེད། བརྗོད་བྱ་རང་གི་ད་ལེའུ་ཟེར་ན་ད་ལེའུ་རང་ད་མ་རེད། རྩ་བའི་ས་བཅད་ད་ཅིག་ལབ་ན་ཕལ་ཆེར་mutual respect and tolerance for others ཟེར་དེ་དེ་རེད། ད་mutual ཟེར་དེ་དེ་སྤྱིར་བཏང་ད་རང་ཉིད་དང་གཞན་ཟེར་དེ་དེ་རེད། mutual respect ཟེར་དེ་དེ་ཕན་ཚུན་ད་འོ་ད་གུས་བཀུར་ཟེར་དེ་རེད་རེད་བ། ཡིན་ནའི་ང་རང་ཚོ་གུས་བཀུར་ཟེར་དེ་དང་ཁོང་ཚོའི་respect ཟེར་དེ་དེ། འོ་ད་དེ་གཅིག་པ་གཅིག་རྐྱང་ཡིན་པས་ད་ཁྱད་པར་ཡོད་ས་མ་རེད། ཡིན་ན་ཡང་ང་ཚོ་གི་ གཞན་ལ་ཕར་གུས་ཞབས་བྱེད་བསྡད་དེ་ང་རང་ཚོ་སྦྱོང་བརྡར་བྱེད་བསྡད་དེ་བྱས་པ་ཡིན་པ་ཡིན་ན་ཏག་ཏག་ཡིན་ས་རེད། ད་ཚུར་དང་ཕར་གཉིས་ཀ་ཟེར་བསྡད་དེ་རེད་བ། འོ་དེ་འདྲས་དང་ཟེར་དེ་རེད། ཨེནཌ་ཟེར་བྱས། དེ་ནི་རེས་པེཀ་ཙམ་མ་ཡིན་པ། And tolerance for others. ཊོ་ལེ་རེན་སི་ཟེར་དུས་ཙམ་པ་ལ་ད་ཡང་ཅིག་གིས་ད་བཟོད་བསྲན་བྱེད་དགོས་ཡའི་གནས་སྟངས་དེ་འདྲ་སླེབས་པའི་སྒང་ལ་དེ་ནི་བཟོད་བསྲན་བྱེད་བསྡད་དེ་རེད། གཞན་གྱིས་ད་བྱེད་སྟངས་ཅིག་དཔེར་ན། རེད་བ། སྣང་བ་མ་འགྲོ་བ་དེ་འདྲ་ཡོད་ན། དཔེར་ན་ང་ཚོའི་བྱེད་སྟངས་དེ་ང་ཚོ་ཕྱི་ལོགས་ནས་སླེབས་ཆོག་ཡིན་དུས་ཙམ་པ་ལ། དེ་ནི་ང་ཚོའི་བྱེད་སྟངས་དེ་ཏོག་ཙམ་ཅིག་ཁོ་ཚོ་སྣང་བ་མ་འགྲོ་བ་མཐོང་སྲིད་ཀྱི་རེད་བ། ང་ཚོ་གོམས་གཤིས་ཁག་ཁག་བྱས། དེ་བྱེད་སྟངས་དེ་སྣང་བ་མ་འགྲོ་བ་ཡིན་པ་ཡིན་ན་དེ་ནི་ཁོ་ཚོས་ཀྱིས་ང་ཚོ་ལ་ཡང་ཊོ་ལེ་རེན་སི་བྱེད་དགོས་ཀྱི་རེད་ཟེར་དེ་རེད་རེད་བ། ང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ད་ཊོ་ལེ་རེན་སི་ཟེར་དེ་དེ་བཟོད་བསྲན་འདྲ་ཞིག་རེད་བ། ད་བཟོད་པ་སོགས་འདྲ་བོ་ཅིག་རེད། For others ལབ་ན་གཞན་ལ། གཞན་གྱི་ཆེད་དུ་བཟོད་པ་ཟེར་དེ་ད་གཞན་བསམ་བློ་བཏང་ནས་ཨ། ཡིན་གྱི་རེད། ད་ཁོ་རང་ཚོ་ཁོ་རང་ཚོ་དེ་འདྲ་དེ་འདྲ་ཅིག་རེད། ཁོ་ཚོ་ཁོ་རང་ཚོ་ཅིག་རེད། ང་ཚོ་ང་ཚོ་ཡོད་པ་ནང་བཞིན་ཁོ་ཚོ་དེ་འདྲ་རེད་ཟེར་ནས། ཨ་ནི་ཕར་བཟོད་བསྲན་འདྲ་བོ་བྱས་བཞག་པ་ཡིན་ན་ཨ་ནི་རྙོག་དྲ་ཡོད་མ་རེད་བ། ད་འདི་རེད། Mutual respect and tolerance for others ཟེར་དེ། འདུག་སེ་རེད་ཞེས་བརྗོད་བྱ་གི་སྒོ་འདྲ་དེ་རེད་བ། ད་དེ་ནས་མར་གང་བཤད་ཀྱི་ཡོད་རེད་ཟེར་ན། In Australia ཟེར་དུས་ཙམ་པ་ཨོ་སི་ཀྲེ་ལི་ཡ་གི་ནང་ལ། དེ་ནི་individuals ཟེར་དུས་ཙམ་པ་ལ་ད་གང་ཟག་སྒེར་སོ་སོ་ཟེར་གྱི་ཡོད་རེད། མི་སྒེར་མི་རེ་མི་རེ་སྒང་ལ་སླེབས་ཀྱི་ཡོད་རེད། སོ་སོ་ཟེར་དེ་དེ་རེད། Individuals ཟེར་དེ། དཔེར་ན་ང་ཚོ་སོ་སོ་ཐར་པ་ཟེར་དེ་འདྲ་འདུག་བ། ཐ་སྙད་དེ་འདྲས། དེ་འདྲ་ལ་ཡང་individual liberation ནས་ཟེར་གྱི་འདུག་བ། ད་ད་ནས་སྐབས་སུ་བབ་པའི་individuals ཟེར་དུས་ཙམ་པ་ལ་དེའི་སྒང་ལ་S ཅིག་རྒྱབ་དུས་ཙམ་པ་ལ། ད་སྒེར་ཡིན་བསྡད་མཁན་རེད་བ། ད་སྒེར་ཡིན་མཁན་མང་པོ་ཡོད་རེད་བ། དཔེར་ན་ང་ཁྱོད་རྡོ་རྗེ་བཀྲ་ཤིས་ད་སུ་དང་སུ་ཡིན་པ་ཡིན་ན་རེད་བ། དེ་ཚོའི་གི་ཨ་ནི་must ཟེར་དུས་ཙམ་པ་ལ་དེ་ནི་ངེས་པར་དུ་ཟེར་གྱི་ཡོད་རེད། Individuals must ཟེར་དུས་ཙམ་པ་ད་སྒེར་སོ་སོ་སོ་གི་མི་སོ་སོ་སོ་གི་ངེས་པར་དུ་respect ཟེར་དུས་ཙམ་པ་ལ་དེ་གུས་ཞབས་བྱེད་དགོས་ཀྱི་རེད། རེས་པེཀ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། The freedom and dignity of others. The freedom ཟེར་དུས་ཙམ་པ་ལ་ཡང་རང་དབང་། གཞན་གྱི་རང་དབང་རེད་བ། གཞན་གྱི་རང་དབང་དེ་ལ་ཡང་དེ་ནི་གུས་ཞབས་བྱེད་དགོས་ཀྱི་རེད་ཟེར་དུས་ཙམ་པ་ལ། ད་གུས་ཞབས་ལབ་དུས་ཙམ་པ་ལ་གཞན་གྱི་རང་དབང་དེ་ལ་བརྩི་དགོས་རེད། གཞན་གྱི་རང་དབང་ག་རེ་ཡིན་པ་དེ་རང་དབང་དེ་བཞག་དགོས་རེད་ཟེར་དེ་རེད་བ། རེད་བ། དེ་རང་དབང་དེ་བྱས། དེ་ནས་ཤོག་ལྷེ་དེ་འདིར་ད་ཡང་དེ་རིང་ཐང་ཆེན་ངས་བཏང་བཞག་པ་དེ་མ་བརྗེད་པ་གནང་རོགས་གནང་། དེ་ཤོག་ལྷེ་དེ་37པ་དེ་རེད། རེད་བ། ཨ་ནི་གཞན་གྱི་རང་དབང་ལ་དེ་ནས་གུས་བརྩི་ཟེར་དུས་ཙམ་པ་ལ་གཞན་གྱི་རང་དབང་གང་ཡིན་པ་དེ་དེ་ནས་དེ་འཕྲོག་ཡས་མེད་རེད་ཟེར་གྱི་ཡོད་རེད་བ། ད་གཞན་རང་དབང་ག་རེ་ཡོད་པ་དེ་རང་དབང་དེ་ལ་དེ་ཤེས་བཅུག་དགོས་ཀྱི་རེད། རེད་བ། ད་དེ་ཚོ་དྲི་བ་དེ་འདྲ་སླེབས་སྲིད་ཀྱི་རེད། ད་སང་ཉིན་གནངས་ཉིན། འདུག་སེ་གཞན་གྱི་རང་དབང་ལ་ཡང་ཨ་ནི་གུས་བརྩི་ཞུ་ཡས་རེད། ཨ་ནི་dignity ཟེར་དུས་ཙམ་པ་ལ་ཡང་ཅིག་ཆེ་མཐོང་རེད་བ། མི་ཟེར་མཁན་དེ་སུ་དང་སུ་ཡིན་ནའི་ཅིག་ཡོད་རེད་བ། སོ་སོ་སོ་ལ་ཡང་ཆེ་མཐོང་བྱེད་རེད་བ། སོ་སོ་སོ་ང་ཡིན་བསམ་པ་འཇོན་གྱི་རེད་བ། ད་dignity of others ཟེར་དུས་ཙམ་པ་ལ་གཞན་གྱི་དེ་ནི་སོ་སོ་སོའི་གི་ཆེ་མཐོང་འདྲ་ཅིག་ཡོང་གི་རེད་བ། འོ་དེ་ཚོ་ལ་ཡང་གུས་ཞབས་བྱེད་དགོས་ཀྱི་རེད། རེད་བ། གཞན་གྱི་རང་དབང་འདི་ལ་ཡང་གུས་ཞབས་བྱེད། གཞན་གྱི་ཅིག་གི་ད་ཁྱོད་གང་ཡིན་པས་ཟེར་བཟོ་འདྲ་དེ་འདྲ་ཡོང་གི་རེད་བ། ད་དེ་འདྲ་མ་ཡིན་ཞིག་དཔེར་ན་གཞན་གྱི་ད་གཞན་ལ་ཆེ་མཐོང་སྤྲད་ཡས་བཟོ་འདྲ་འགྱུར་བ། འོ་དེ་འདྲས་བྱེད་དགོས་ཀྱི་ཡོད་རེད། In Australia ནང་ལ་དེ་འདྲས་བྱེད་དགོས་ཀྱི་རེད། འདུག་སེ་བྱས། And their opinions. And ཟེར་ན་དེ་དང་མཉམ་དུ། Their opinions ཟེར་དུས་ཙམ་པ་གཞན་གྱི་དགོངས་ཚུལ་རེད་བ། གཞན་གྱི་དགོངས་ཚུལ་དཔེར་ན་ད། ཨ་ནི་ད་ང་འདྲ་བོ་ཅིག་ཡིན་པ་ཡིན་ན་དཔེར་ན་ཨ་ནི་རྒྱ་མི་འདི་ད་ངས་གི་དཔེ་སྡུག་ཅག་རེད། རྒྱ་མི་གི་དངོས་གནས་སམ་དེ་འདྲ་བྱེད་ཀྱི་ཡོད་རེད། གཅིག་རེད་གཉིས་རེད་ཟེར་དུས་ཙམ་པ་ལ་དེ་ནི། གཅིག་ལབ་དུས་ཙམ་པ་ལ་གཞན་ཕ་རོལ་པོ་གཅིག་གིས་ཡང་རྒྱ་མི་དེ་འདྲའི་སྡུག་ཅག་མ་རེད། རྒྱ་མི་ཟེར་མཁན་དེ་འདྲའི་ཡག་པོ་རེད། ཁོ་རང་ཚོ་དམར་ཤོག་ཚོགས་པ་དེ་གཅིག་སྡུག་ཅག་རེད་ཟེར་བཟོ་འདྲ་དེ་འདྲ་ད་ཡོང་གི་རེད་བ། དེ་འདྲའི་དགོངས་ཚུལ་བཤད་རོགས་བྱེད་པའི་སྐབས་ལ་ཡང་གཞན་གྱིས་ཨ་ནི། འདི་གཞན་གྱི་དེ་ནི་དགོངས་ཚུལ་དེ་ཚོ་ལ་ཡང་གུས་ཞབས་བྱེད་དགོས་ཀྱི་རེད། And choices ཟེར་དུས་ཙམ་པ་ལ་choice ཟེར་དུས་ཙམ་པ་ལ་སྤྱིར་བཏང་། Choices ཟེར་དུས་ཙམ་པ་ལ་ད་གདམ་ག་རེད་བ། Choice ཟེར་ན་གདམ་ག་བྱས་བཞག་པ། དཔེར་ན་ང་ཨ་ནི་ད་ང་ཨ་ནི་ང་དཔེར་ན་ཆབ་སྲིད་ཚོགས་པ་དེ་ལ་དགའ་བོ་མེད་ཟེར་ན་རེད་བ། རེད། ཁྱོད་འདི་ལ་དགའ་བོ་མེད་ག་ལ་དེ་ལ་གུས་ཞབས་བྱེད་དགོས། དེ་ཁྱོད་རང་རང་དབང་རེད། ཁྱོད་རང་དེ་འདྲ་དེ་འདྲ་རེད། དེ་ལ་ང་ཚོ་གུས་བཀུར་ཡོད་ཟེར་དེ་རེད་བ། འདུག་སེ་བྱས་ནས་དེ་ནས་དེ་རེད། ད་ད་ནི་individual ཟེར་དེ་དེ་རང་ཉིད་ཁོ་ན་འགྲིག་ས་རེད། སོ་སོའི་ངོས་ནས་རེད་བ། ངས་ཀྱི་ངེས་པར་དུ་བྱེད་དགོས་ཡ་དེ་ལུང་པ་དེ་ལ་ཡང་དེ་ནི་རང་དབང་ཟེར་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་གཞན་གྱི་རང་དབང་དང་གཞན་གྱི་ཆེ་མཐོང་ལ་ཡང་གུས་བརྩི་ཞུ་ཡ་རེད། གཞན་གྱི་བསམ་ཚུལ་དེ་ཚོ་སོ་སོ་ལྟ་བ་མཐུན་གྱི་མེད་པ་ཡིན་པ་ཡིན་ན་ཡང་གཞན་གྱི་བསམ་ཚུལ་ལ་ད་གུས་བརྩི་ཞུ་ཡ་དང་། དེ་ག་ནང་བཞིན་གྱི་དེ་ནི་གཞན་གྱི་གདམ་ག་ག་རེ་ཡིན་པ་ཡིན་ན་གདམ་ག་དེ་ལ་ཡང་ད་གུས་བརྩི་ཞུ་ཡ་རེད་ཟེར་དུས་ཙམ་པ་ལ་ད་དེ་ལ་ཡང་ད་འཕྲོག་ཡ་ལ་སོགས་པ་དེ་འདྲ་བྱེད་རྒྱུ་མེད་རེད་ཟེར་གྱི་ཡོད་རེད་བ། འདུག་སེ་བྱས། དེ་ནས་གཉིས་པ་དེ་དེ་རེད་ཤག It is against the law ཟེར་གྱི་འདུག་བ། It is ཟེར་དུས་ཙམ་པ་འདི་རེད། དེ་ནས་against ཟེར་དུས་ཙམ་པ་དེ་ཁ་གཏད། Against the law ཟེར་དུས་ཙམ་པ་ལ་སྒྲིག་ཁྲིམས་ཀྱི་ཁ་གཏད་ཆགས་འདུག་ག་སྒྲིག་ཁྲིམས་དང་འགལ་འགྲོ་གི་ཡོད་རེད། To be violent ཟེར་གྱི་འདུག་བ། ད་violent ཟེར་དུས་ཙམ་པ་ལ་དེ་ནས་དྲག་པོའི་སྤྱོད་པ་རེད་བ། To be violent ཟེར་དུས་ཙམ་པ་དྲག་པོའི་སྤྱོད་པ། ད་དྲག་པོའི་སྤྱོད་པ་ཟེར་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་ཟ་སྒོ་ཤ་ཡ་ལ་སོགས་པ་དེ་འདྲ་ཡིན་གྱི་མ་རེད་ད། དེ་ཡང་དེ་རེད་ད། འབུད་རྒྱག་རྒྱག་ན་རེད་བ། གཞན་ལ་མ་གུས་པའི་གི་ཐོག་ནས་འབུད་རྒྱག་ཅིག་རྒྱག་པ་ཡིན་པ་ཡིན་ན། ཨ་ནི་དཔེ་སྡུག་ཅག་བརྩི་འདུག་བ། ད་སྔོན་མ་སྙིང་རྗེ་ང་ཚོ་ད་ང་ངོ་ཤེས་པ་ཅིག་ཡོད་རེད། ཁོ་རང་ནི་ད་ང་སྔོན་མ་ད་ག་ཚོད་རེད། ལོ་བདུན་བརྒྱད་སྔོན་དེ་བ་ཡིན་གྱི་རེད་སྙིང་རྗེ། དེ་ཁོ་རང་ནི་ཕྱིས་སུ་ཁོ་རང་ལས་ཀ་འདྲ་རག་བྱས། དེ་ནས་ནར་སིང་ཧོམ་དེ་བ་ཅིག་ནང་ལས་ཀ་འདྲ་རག་བྱས་ནས་དེ་ནས་ལས་ཀ་བྱས། ལས་ཀ་ལས་ས་དེ་ལ་ཡང་དེ་ནས་ད་དེའི་ནང་ན་ད་བོད་སྐད་ཤེས་མཁན་ཁོ་རང་གཅིག་པུ་འདྲ་ཅིག་བྱས། དེ་ནས་གཞན་དེ་འདྲའི་མང་པོ་ཡོད་ས་རེད་ད། ཨ་ནི་ཁོ་རང་ལས་ཀ་ཡག་པོ་བྱས། ང་ཚོ་བོད་པ་ཟེར་མཁན་འདི་སྤྱིར་བཏང་ང་ཚོ་བོད་པ་ང་ཚོ་ལས་ཀ་ཧུར་ཐག་པ་ཐག་བྱེད་ཀྱི་ཡིན་ལབ་ཡ་བརྗོད་པ་རེད་བ། ལས་ཀ་ཧུར་ཐག་པ་ཐག་བྱེད། ང་ཡང་ཞུ་བྱེད་ཀ་བྱེད་ཀྱི་ཡོད། དྲང་པོ་བཤད་ན་རེད་བ། ད་འདི་ང་ཚོ་ཧུར་ཐག་པ་ཐག་ལས་ཀ་བྱེད། དེ་ནས་ཡིན་ནའི་ང་ཚོ་དེ་ཁོ་ཚོ་མཉམ་དུ་ཨིན་ཇི་མཉམ་དུ་ཅིག་གི་ཁོ་ཚོ་མཉམ་དུ་འཚར་ལོངས་བྱེད་མྱོང་མེད་དུས་ཙམ་པ་ལ་དེ་ནས་ཁོ་ཚོའི་ལས་ཀ་ལས་སྟངས་དང་ང་ཚོའི་ལས་ཀ་ལས་སྟངས་ཚོ་དེ་ནས་ཏོག་ཙམ་མཐུན་མ་མཐུན་ཡོང་གི་འདུག་བ། དེ་འདྲ་བྱས་ནས་མཚམས་མཚམས་ང་ཚོ་ཁོ་ཚོ་ཁྱད་མཚར་པོ་མཐོང་གི་འདུག་བ། རེད་བ། ཁྱད་མཚར་པོ་མཐོང་ཡོད། ད་ཡང་ལས་ཀ་ཡག་པོ་ལས་མཁན་བཟོ་འདྲ་བོ་ཅིག་ལ། ད་ཅིག་ག་ལ་འོ་རེད། ད་དེ་འདྲ་ཡོང་ཆོག་གི་རེད་བ། གོམས་གཤིས་ཁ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 ་ཡིན་དུས། དེ་ནས་ཁོ་རང་སྙིང་རྗེ་དེ་ལས་ཀ་ལས་ས་དེ་ནང་ནས་ཁོ་ལ་ཡ་དེ་ནས་ད་དབང་ཡོད་འདྲ་བོ་བཤད་ནས། ཨ་ནི་མི་གཉིས་ཀྱི་ལས་ཀ་བྱེད་ས་དཔེར་ན་ནར་སིང་ཧོམ་ཟེར་གི་འདུག་བ། རྒན་འཁོགས་གཡོག་པོ་རྒྱུག་ས། དེ་ནང་ལས་ཀ་བྱེད་དུས་ཙམ་པ་དེ་ནས་རྒན་འཁོགས་གཅིག་ལ་མི་གཉིས་ཀྱི་མཉམ་དུ་ལས་ཀ་བྱེད་དགོས་ཀྱི་ཡོད་ས་རེད་བ། འོ་དེ་འདྲ་བྱེད་དགོས་དུས་ཙམ་པ་ལ་དེ་ནི་ཁོ་རང་ལ་ཡང་དེ་ནི་ཁྱོད་གཅིག་པུ་བྱེད་ཤོག་དེ་འདྲ་ལབ་ཡིན་ས་རེད་སྙིང་རྗེ། དེ་ཁོ་རང་སྤྱིར་བཏང་ད་དུས་རྒྱུན་ནས་ཏོག་ཙམ་ཅིག་མཐོང་ཆུང་བྱེད་ཀྱི་འདུག་བསམ་པའི་གི་དེ་ནི་སེམས་ཀྱི་ནང་ན་ཏོག་ཙམ་ན་ཚ་འདྲ་དེ་འདྲ་ཡོད་ས་རེད་བ། ཨ་ནི་དེ་ལ་དེ་ཚོ་ཁོས་ང་གཅིག་པུ་བྱེད་ཀྱི་མེད་ཟེར། ཁོ་སྤྱིར་བཏང་དེ་ནང་ལས་ཀ་ལས་ས་དེ་ཚོ་ཚང་མའི་མང་ཆེ་ཆེ་རྒྱ་མི་འདྲ་བོ་ཡིན་ས་རེད། དེ་ཁོང་རྒྱ་སྐད་ཡག་པོ་མཁྱེན་གྱི་འདུག་བ། དེ་བ་ལས་ཀ་འདྲ་ཅིག་རག་བྱས་ནས་ལས་ཀ་གཏན་འཇགས་འདྲ་རག་བྱས། དེ་འདྲ་ཅིག་རེད་ཤག་དེ་ནས་དེ་འདྲ་བྱེད་ཀྱི་བྱེད་ཀྱི་ལ། དེ་ཁོ་ཚོ་དེ་registered nurse ད་སྨན་ཞབས། དེ་ནས་registered nurse ཅིག་ཡོད་ས་རེད། དེ་ཡོང་བྱས་ནས་དེ་དེའི་སྐད་ཆ་ཚུར་ངར་མ་འདྲ་བཤད་ནས་དེ་ནས་ཁོ་རང་སྙིང་རྗེ། ཏོག་ཙམ་ཅིག་ད་མི་ཚེ་ངན་ཏོག་ཙམ་ཁོང་ཁྲོ་འདྲ་ཟེར་དུས་ཙམ་པ་ཁོས་ཀྱི་གཞན་དག་གང་བྱས་མི་འདུག་སྙིང་རྗེ། འབུད་རྒྱག་འདྲ་ཅིག་རྒྱག་ཡིན་ས་རེད་ད། རེད་བ། དེ་འབུད་རྒྱག་རྒྱག་དུས་ཙམ་པ་ན་དེ་ནས་ད་ལག་པས་ཨེ་འདྲ་འབུད་རྒྱག་རྒྱག་ཡིན་ས་རེད་བ། ད་དེ་ལག་པ་ཐུག་ཚར་ན་དེ་ནས་ཐུག་བྱེད་ཚར་ན། དེ་ནས་དེ་ལ་ཡ་དེ་ནས་ཕི་ཟི་ཀལ་ཝའི་ལེན་སི་ཟེར་གྱི་འདུག་ཨ། ལུས་ཀྱི་སྒོ་ནས་དྲག་པོའི་སྤྱོད་པ་ཟེར་དེ་དེ་རེད། འོ་འདི་འདྲ་བྱས་ནས་དེ་ནས་ངེད་ཀྱི་ལས་ཀ་ནི་ཕུད་བཞག་འདུག་སྙིང་རྗེ་ཤ་ཚ་རེད་བ། དེ་འདྲ་ཡོང་ཆོག་རེད་བ། ང་ཚོ་མཚམས་མཚམས་ང་ཚོ་དེ་འདྲའི་རླུང་ཟ་དེ་ག་ནས་ཡོང་གི་ཡོད་ན། ང་ཡང་ཤ་ཟ་ཡ་མང་དྲགས་ཀྱི་མེད་ན་བསམ་གི་འདུག་མཚམས་མཚམས་ཤ་དེ་ཟ་ཡ་མང་དྲགས་ནས་རེད་བ། ད་ཤ་ཟ་མཁན་ཚང་མ་ལ་འདི་དེ་འདྲ་ཡོད་པའི་ཁྱབ་པ་ཡོད་མ་རེད། ད་སྤྱིར་བཏང་ཤ་འདི་ནང་ལ་ཡང་ནི་ཁྲག་དང་དེ་འདྲ་མང་པོ་ཡོད་རེད་བ། ད་ང་ཚོ་དེ་འདྲ་ཟ་ཡ་མང་དྲགས་ནས་མེད་ན་བསམ་གི་འདུག་བོད་པ་ཏོག་ཙམ་དེ་རླུང་ཚ་བོ་འདྲ་ཏོག་ཙམ་ཡོང་གི་འདུག་བ། ད་ཡང་ཚང་མ་དེ་འདྲ་རེད་ཟེར་གི་མེད་ད། འོ་འདུག་བྱས་ནས་དེ་ནས་ད་གང་ལྟར་ཡང་ནི་it is against the law ཟེར་གི་འདུག་བ། དེ་ནི་ཁྲིམས་དང་འགལ་གྱི་ཡོད་རེད། To be violent towards another person. གང་ཟག་གཞན་དག་ཅིག་ལ་ཡ་དེ་ནི་དྲག་པོའི་སྤྱོད་པ་བྱས་ན། དེ་ནི་དེ་རེད་ད། ཁྲིམས་འགལ་ཆགས་ཀྱི་ཡོད་རེད། རེད་བ། འདུག་སེ་བྱས་དེ་གི་གཅིག་འགྲིག་པ་བྱས་ད་འགྲོ་ས་མེད་རེད་ཟེར་དེ་རེད། Violence of any kind ཟེར་དུས་ཙམ་པ་དྲག་པོའི་སྤྱོད་པ་གང་ཡང་རུང་བ་ཞིག་ཟེར་གྱི་ཡོད་རེད། རེད་བ། ད་འདི་ནང་ག་རེ་ཟེར་གྱི་འདུག་ཟེར་ན། Including verbal and physical abuse ཟེར་གྱི་འདུག་ཝའི་ལེན་སི་དེ་གང་ཡང་རུང་བ་ཞིག་དེའི་ཁོངས་གཏོགས་ནས་ག་རེ་རེད་ཟེར་ན། ཝར་བལ་ཟེར་གྱི་འདུག་ངག་གི་སྒོ་ནས་དེ་ནི་དྲག་པོའི་སྤྱོད་པ་དེ་འདྲ་རེད་བ། ཚིག་ངན་སྨྲ་ཡ་ལ་སོགས་པ་དེ་དེ་འདྲ་བྱས་པ་ཡིན་པ་ཡིན་ན་ཡང་ཟེར་གྱི་འདུག་རེད་བ། ཨ་ནི་ཨེག་ཅུ་ཨལ་ཨེ་བྷིའུ་སི་ཟེར་དེ་ནི་ཕི་ཟི་ཀལ་ཨེ་བྷིའུ་སི་ཟེར་དུས་ཙམ་པ་ལ་དེ་ནི་ལུས་ཀྱི་སྒོ་ནས་དེ་ནི་རྡུང་བ་དང་བརྡེག་པ་ལ་སོགས་པ་བྱས་པ་ཡིན་པ་ཡིན་ན། དེ་ཚོ་ནི་ཨིས་ཨི་ལེ་གལ་ཟེར་གྱི་འདུག་དེ་ཚོ་ཁྲིམས་འགལ་རེད་ཟེར་གྱི་འདུག་བ། འོ་དེ་འདྲས་རེད་ཤག་དེ་འདྲས་སོང་ཙང་ད་དེ་གཟབ་གཟབ་བྱེད་དགོས་ཡ་རེད་འདུག་བ། མཚམས་མཚམས་ང་ཚོའི་ཁ་ནས་མ་དེ་ནི་ཕག་ཡུ་ཟེར་སུ་འགྲོ་དེ་འདྲས་དང་དེ་ནི་དེ་འདྲས་ཁོང་ཁྲོ་ཟ་ན་ལབ་ཤོར་གྱི་འདུག་བ་ཡ། ད་དེ་ནས་ཁ་གསལ་པོ་ཞིག་བྲིས་འདུག་བ། Violence of any kind ཟེར་དུས་ད་སྐུ་ཞི་བདེ་ཞིག་དགོས་ཀྱི་ཡོད་ས་རེད། དྲག་པོའི་སྤྱོད་པ་དེ་གང་ཡང་རུང་བ་ཞིག་ཨིན་ཀུ་ལུ་ཌིང་དེའི་ཁོངས་གཏོགས་ནང་ལ་ཨ་ནི་ངག་གི་སྒོ་ནས་ཚིག་སྡུག་ཅག་ལབ་པ་རེད་བ། And physical abuse ཟེར་དེ་ནི་ལུས་ཀྱི་སྒོ་ནས་ད་ལྟ་ཡིན་པ་བྱས་རེད་བ། དེ་འདྲ་བྱས་པ་ཡིན་ན་དེ་ནི་ཨིས་དེ་ཚོ་རེད། ག་རེ་རེད་ཟེར་ན་ཨི་ལེ་གལ་ཟེར་དུས་ཙམ་པ་ཁྲིམས་འགལ་རེད་ཟེར་གྱི་འདུག་བ། འདུག་སེ་བྱས་ནས་དེ་ནི་དང་པོ་དེ་ཁྲིམས་འགལ་ག་རེ་ཡིན་པ་དེ་དེ་ན་འདུག་སེ་མ་བལྟས་ཚེ། དེ་ནི་བལྟས་ཚེ་རྒྱས་པོ་བཤད་འགྲོ་གི་འདུག་བ། Australians believe in peaceful disagreement ཟེར་འདུག་ཨོ་སི་ཀྲེ་ལི་ཡ་གི་སྤྱིར་བཏང་ཨ་ནི་ཡིད་ཆེས་བྱེད་ཀྱི་ཡོད་རེད། ག་རེ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད་ཟེར་ན་ peaceful disagreement། ཞི་བདེ་གི་སྒོ་ནས་ངོས་ལེན་མེད་པ་ལ་ཨ་ནི་དེ་ལ་ཨ་ནི་ཡིད་ཆེས་བྱེད་ཀྱི་ཡོད་རེད། དཔེར་ན་ང་དང་ཁྱེད་རང་གཉིས་ཀྱི་བར་ལ་དེ་ནི་ disagreement ཟེར་ན་ང་གཉིས་གཉིས་ད་དེའི་ཐོག་ལ་མཐུན་གྱི་ཡོད་མ་རེད། ད་འདོད་པ་མཐུན་གྱི་ཡོད་མ་རེད། འདོད་པ་མ་མཐུན་པ་ཡིན་ན་ལྟ་བ་མ་མཐུན་པ་ཡིན་པ་ཡིན་ན་ཡང་ཞི་བདེ་གི་ཐོག་ནས་དེ་ནི་མ་མཐུན་པ་བྱེད་དེ་དེ་འདྲ་ལ་ཡང་ཨོ་སི་ཀྲེ་ལི་ཡ་གི་ཡིད་ཆེས་བྱེད་ཀྱི་ཡོད་རེད། ད་ཌིས་ཨེག་རི་མེན་ཊི་ཡོང་ཆོག་གི་རེད། ད་ཡིན་ནའི་ཌིས་ཨེག་རི་མེན་ཊི་ཡིན་པ་ཡིན་ན་རང་པིས་ཕུལ་ནི་ཡིན་དགོས་དེ་ལ་དེ་འདྲའི་པིས་ཕུལ་བྱེད་དགོས་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་རེད། And above all the right to be, and above all the right to be safe and free from violence and intimidation. འོ་འདུག་སེ་བྱས་དེ་ག་ནང་བཞིན་གྱི་ above all the right to be ཟེར་གྱི་འདུག་ད། ད་ཐོབ་ཐང་གང་དང་གང་ཡོད་པ་ཡིན་ན་ཡང་རེད་བ། དེ་ཚོ་ཚང་མའི་གི་ནང་ལ་ད་དེ་ཚོ་ཚང་མའི་གི་སྟེང་དུ་ད་ཐོབ་ཐང་དཔེར་ན་ཉེན་ཁ་མེད་པ་རེད་བ། སེཕ་ཟེར་དུས་ཙམ་པ་ལ་ད་བདེ་འཇགས་ཡོད་པ། And free from violence ཟེར་དུས་ཙམ་པ་ལ་དེ་ནི་དྲག་པོའི་གི་སྤྱོད་པ་ལས་དེ་ནི་མེད་དེ་ངས་དྲག་པོའི་སྤྱོད་པ་མེད་པ་དང་། And intimidation ཁ་ཤས་ཡང་ intimidation ཟེར་དེ་དེ་རེད། ཨིན་ཊི་མི་ཌེ་ཊི་ཟེར་དུས་ཙམ་པ་ལ་ཡང་གཞན་ལ་ཡང་བསྙད་བརྐོ་ཡོང་འདུག་བ། ད་བསྙད་བརྐོ་ག་དེ་འདྲ་ཡོང་གི་འདུག་བ། ག་རེ་ཡིན་པས་ང་གཉིས་འཛིང་གི་ཡིན་པས་ཟེར་སོ་འདྲ་དེ་འདྲ་གི་རེད་བ། ད་ You want to fight འདྲ་བོ་དེ་འདྲ་གི་རེད་བ། འོ་ད་དེ་ཚོ་དོན་ཡག་པོ་མ་རེད། ད་དེ་ཚོ་ཚང་མ་ནས་དེ་ནས་དེ་དེ་ཚོ་ཚང་མ་ནས་དེ་ནས་རང་དབང་དགོས་ཀྱི་ཡོད་རེད། ད་གཞན་ལ་དེ་འདྲས་བྱས་མེད་མཁན། དེ་ནས་དྲག་པོའི་སྤྱོད་པ་བྱས་མེད་མཁན། བདེ་འཇགས་ཡོད་མཁན། ད་དེ་ཚོ་དེ་རེད། ད་ཨོ་སི་ཀྲེ་ལི་ཡ་མི་མང་ཐོབ་ཐང་ཡོད་པའི་གི་ནང་ནས་ཐོབ་ཐང་གི་ནང་ནས་ད་དེ་ཚོ་དེ་སྟེང་དུ་དེ་ཚོ་ཨ་ནི་རྩེ་བདེ་བ་སླེབས་ཀྱི་ཡོད་རེད་ཟེར་བསྡད་ཀྱི་འདུག་བ། འདུག་སེ་རེད་ཤག